10་པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་སློབ་ཚན་ང་ཚོ་འཛིན་རྣམ་འགྲོ་བཞིན་པ་དེ། འཛིན་རྣམ་རིན་པོ་ཆེ་འགྲོ་བཞིན་པ་དེ་ཤོག་གྲངས་132་ལ་གཟིགས་རོགས་གནང་། 103་ཡོད་མ་ལ་ག་ལེ་ག་ལེ་འགྲོ་ཡ་ཡིན། ད་ཁ་སང་གོང་དུ་ཞུས་པ་ནང་བཞིན་ངེས་པར་སྒྲ་འཇུག་དེ་ཉན་གིན་ཉན་གིན་བྱས་ནས་ཀློག་དེབ་མདུན་ལ་བཞག་ནས་གཟིགས་རོགས་གནང་ཞུ་གི་ཡིན། ཀློག་དེབ་མ་གཟིགས་པའི་གི་དེ་ཚང་མ་མདང་དགོང་ཡིག་ཚད་བཏང་བ་ག་ལ་ཚང་མ་མཐོང་ཡོང་གི་འདུག་ཧ་གོ་ཡོང་གི་འདུག་སློབ་ཕྲུག་འགའ་རེ་འགའ་རེ་མ་གཏོགས་མང་ཆེ་ཅིག་དོ་སྣང་བྱེད་དགོས་ས་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་དེ་རིང་ནས་བཟུང་ནས་གང་ཅི་ཀློག་དེབ་ལ་ངེས་པར་དུ་གཟིགས་རོགས་གནང་ཟེར་བསྐྱར་དུ་ཞུ་གི། བསྐྱར་དུ་ངས་ཁྱེད་ཚོ་ལ་རེ་འདུན་ཞུ་གི་ཡོད། ད་ཤོག་གྲངས་132་ཀྱི་དུམ་ཚན་དང་པོ་ནས་གཟིགས་རོགས་གནང་། ད་པོ་ཏཱ་ལའི་སྐོར་ཁ་སང་མདོར་བསྡུས་ཅིག་རྒྱབ་ལོགས་འདིར་ཕྱིན་པ་རེད། པོ་ཏཱ་ལ་ག་དུས་སུས་བཞེངས་ཡོད་རེད་པས། ག་དུས་བཞེངས་ཡོད་རེད། རྒྱུ་མཚན་དེ་ལ་ནི་གང་ཞིག་རྒྱུ་མཚན་ག་ལ་ག་རེ་བརྟེན་ནས་བཞེངས་ཡོད་རེད། དེ་ནི་པོ་ཏཱ་ལ་སུས་རྒྱ་སྐྱེད་གནང་བ་རེད། རྒྱ་སྐྱེད་གནང་བའི་སྐབས་ལ། རྒྱ་སྐྱེད་གནང་བཞིན་པའི་སྐབས་ལ་བར་ཆད་ག་རེ་བྱུང་བ་རེད། ཡིན་ན་ཕྱིས་སུ་ལེགས་གྲུབ་ག་འདྲ་བྱུང་བ་རེད། འོ་དེ་སྐོར་ཁ་སང་འགྲོ་བཞིན་པ་རེད། ད་དེ་མུ་མཐུད་ནས་པོ་ཏཱ་ལ་སྐོར་མར་འགྲོ་གི་ཡོད་རེད། ད་གཟིགས་ཨ། པོ་ཏཱ་ལའི་དབུས་སུ། པོ་ཏཱ་ལའི་དཀྱིལ་དུ། དབུས་སུ་ནི་དཀྱིལ་དུ་ལབ་ར། ཚོགས་ཁང་དང་། ཕོ་བྲང་པོ་ཏཱ་ལའི་དཀྱིལ་ལ་ཚོགས་ཁང་དང་། ད་ཚོགས་ཁང་འདུག་བ། ང་ཚོ་ནམ་རྒྱུན་ཧོལ་ཧོལ་ཟེར་ཧོལ་ལབ་དགོས་རྒྱུ་མཚན་མི་འདུག་བ། ཚོགས་ཁང་འདུག་བ། ཚོགས་ཁང་དང་མཛད་སྒོ་ཚུགས་ས་རྒྱ་ཆེ་ལ། ཚོགས་ཁང་དཔེ་འཇུག་ས། མཛད་སྒོ་ཚུགས་ས་དཔེ་མི་སྲིད་རྒྱ་ཆེ་ལ། གཞན་ཡང་ལྷ་ཁང་35་ཙམ་ཡོད་པ་འདུག་བ། པོ་ཏཱ་ལའི་ནང་ལ་ལྷ་ཁང་35་ཡོད་རེད། ཡོད་པ་དེ་ཚོར་བརྐོས་དང་། ད་དེ་ཚོའི་ནང་ལ་བརྐོས་ཟེར་དུས་སྒང་ལ་ཕ་གི་ཡོད་རེད་བ། ཁ་སང་འདི་ག་རེ་འདི་ཁ་སང་འདི་ཀ་བ་དེ་ཚོ་ཡོད་མེད་བརྐོས་རྒྱབ། སྒང་ལ་ཤིང་ལ་བརྐོས་རྒྱག་འདུག་ཤིང་དེ་ཚོ་རི་མོ་བྲིས་འདུག་བརྐོས་རྒྱབ་ནས་རི་མོ་བྲིས་མ་རེད་ད། རི་མོ་མ་ཤིང་ལ་བརྐོས་རྒྱབ་ནས་དེ་ནས་རི་མོ་བྲིས་སྣག་ཚ་བྲིས་ཀྱི་རེད། བརྐོས་རྒྱབ་སོང་ལ་ཕ་གི་ང་ཚོ་ཤིང་སྒང་ཁོ་རང་རི་མོ་འདྲ་མིན་བྲིས་འདུག་མ་བྲིས་པ་བྱས་ནས་རྫོང་ཟེར་ན་འདི་སྣག་ཚ་གིས་མ་བྲིས་བྱས་ནས་བརྐོས་རྒྱབ་འདུག་བརྐོས་པ་དང་ལབ་རེད། ཚོན་རིས་སོགས་ཧ་ཅང་མཛེས་ཤིང་། ད་དེ་བརྐོས་དེ་ཚོ་དཔེ་མི་སྲིད་མཛེས་པོ་ཞེ་པོ་ཡོད་རེད་ལ། མཛེས་ཤིང་བརྗིད་ཆགས་གཟི་བརྗིད་ཆེན་པོ། བརྗིད་ཆགས་པོ་ཡོད། གཟི་བརྗིད་ཆེན་པོ་ཡོད་ལབ་རེད། དེ་ཚོའི་ནང་ཏཱ་ལའི་བླ་མ། ཕོ་བྲང་པོ་ཏཱ་ལའི་ནང་ལ་ལྷ་ཁང་35་རེ་ལབ་སོང་བ། དེ་ཚོའི་ནང་ལ། དེ་ཚོའི་ནང་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་ཀྱིས། སྐུ་ཕྲེང་ག་ཚོད་ནས་ནི་མི་ཤེས། ད་ཅིག་བྱས་ན་སྐུ་ཕྲེང་ལྔ་པ་ནས་ཡིན་སྲིད་པར། སྐུ་ཕྲེང་བརྒྱད་ཀྱི་སྐུ་གདུང་བཞུགས་པའི། སྐུ་ཕྲེང་ག་ས་འདི། སྐུ་ཕྲེང་རིམ་བྱོན་བརྒྱད་ཀྱི་སྐུ་གདུང་བཞུགས་པའི་མཆོད་རྟེན། མཆོད་རྟེན་ཆེན་པོ་དཔེ་གསེར་གྱི་མཆོད་རྟེན་ཆེན་པོ་དེ་འདྲ་ཡོད་རེད་ལབ་རེད། རྡོ་རྩ་ཆེན་རིགས་ཀྱི་ཕྲ་རྒྱན་ཅན་མཐོ་ཚད་ཕུ་གྲུ་30་ཙམ་ཡོད་པ། ད་སྐུ་ཕྲེང་བརྒྱད་པ་ནས་བཟུང་ནས་སྐུ་གདུང་ཟེར་བའི་སྐབས་ལ་ད་སྐུ་གདུང་ཞུགས་ལ་ཕུལ་ཡོད་པ་ཡིན་ན་ཞུགས་ལ་ཕུལ། ད་དེའི་ནང་ལ་གཟུངས་འཇུག་ལ་ཕུལ་ནས་མཆོད་རྟེན་བཞེངས་ཀྱི་ཡོད་རེད། མཆོད་རྟེན་དེ་ཚོ་ལ་རྡོ་རྩ་ཆེན། རྡོ་རྩ་ཆེན་གྱི་རིགས་ཕྲ་རྒྱན། རྡོ་རྩ་ཕྲ་རྒྱན་ཟེར་ཁ་སང་འདི་ཡོད། ཁ་སང་འདི་ཡོད། ཁ་སང་གསེར་སྣོད་རིན་ཆེན་སྤྲས་པ་ཡིས། དཔེར་ན་གསེར་གྱི་བུམ་པ་གཅིག་ལ་རིན་ཆེན་གྱི་གཡུ་དང་བྱུ་རུ་མུ་ཏིག་ལ་སོགས་ཕྲ་བརྒྱབ་པ་ཟེར་ཡོད། རྡོ་རྩ་ཆེན་གྱི་རིགས་ཕྲ་རྒྱན་ཅན་མཐོ་ཚད་ཕུ་གྲུ་30་ཙམ་བྱས་པ་ཡོད། མཆོད་རྟེན་དེ་ཚོ་གི་མཐོ་ཚད་ཁ་སང་ཕུ་གྲུ་30་ཡོད་རེད་ལབ་རེད། རྒྱལ་དབང་སྐུ་ཕྲེང་བརྒྱད་ཀྱི་སྐུ་གདུང་ཟེར་ན་སྐུ་མྱ་ངན་འདས་པའི་རྗེས་ལ། དེའི་རྗེས་ལ་མཆོད་རྟེན་བཞེངས་ཀྱི་འདུག་ཨ། ཁ་ཤས་སྐུ་ཞུགས་ལ་ཕུལ་ཟེར། སྐུ་གདུང་མེ་ལ་ཕུལ། མེ་ལ་ཕུལ། ད་དེ་གི་གང་ཅི། དེ་མེ་ལ་ཕུལ་ན་ཡང་དེ་འདྲ་ཡོད་རེད། ཡང་གཞན་པ་གཞན་པ་དེ་ནི་སྐུ་གདུང་དེ་འདྲ་ཡོད། སྐུ་གདུང་ཟེར་ན་ད་མདོར་བསྡུ་བ་ཡིན་ན། སྐུ་ཕྲེང་རིམ་བྱོན་མྱ་ངན་འདས་དེའི་རྗེས་མཆོད་རྟེན་བཞེངས་ཡོད་དོ། དེ་སྐུ་གདུང་གི་མཆོད་རྟེན་ཟེར་ལབ་རེད། དེ་ལ་མཆོད་རྟེན་དེ་ལ་རྡོ་རྩ་ཆེན་གྱི་གཡུ་དང་བྱུ་རུ་མུ་ཏིག་ཕྲ་བརྒྱབ་ཡོད་རེད། མཐོ་ཚད་ག་ཚོད་30་ཙམ་ཡོད་རེད་ལབ་རེད། པོ་ཏཱ་ལའི་ནུབ་ངོས་ལ་རྗེས་སུ་རྒྱ་སྐྱེད་གནང་། རྒྱ་སྐྱེད་ལྟ་བུའི་རྗེས་སུ་རྒྱ་སྐྱེད་བྱས་པ་སྟེ། ཕོ་བྲང་གི་ནུབ་ཕྱོགས་ཀྱི་ད་ལྟ་ང་རང་མཐོང་བཞིན་པ་དེ་རྗེས་སུ་ད་གང་འདི་སྐུ་ཕྲེང་ག་ས་རྒྱ་སྐྱེད་བྱས་ཡར་རྒྱས་བཏང་བ་རེད་ལབ་རེད། དེས་ན་པོ་ཏཱ་ལ་ནུབ་ཕྱོགས་ལ། པོ་ཏཱ་ལ་གི་ནུབ་ཕྱོགས་ལ་དེས་ན་གྲྭ་པ་175་ཙམ་ཡོད། ཕོ་བྲང་པོ་ཏཱ་ལ་གི་ནུབ་ཕྱོགས་ལ་གྲྭ་པ་175་ཙམ་ཅིག་ཡོད་རེད་ལབ་རེད། ཤར་རྒྱུད་དུ་པོ་ཏཱ་ལ་ཤར་ཕྱོགས་ལ་གཞུང་གི་ལས་ཁུངས་དང་། བོད་གཞུང་གི་ལས་ཁུངས་དང་། ཤར་ཕྱོགས་ལ་བོད་གཞུང་གི་ལས་ཁུངས་དང་། སེར་མོ་བ་ཟེར་ན་གྲྭ་པ། སེར་མོ་གྲྭ་པ་ཡིན་པ། སེར་མོ་བའི་དཔོན་རིགས་ཀྱི་སློབ་གྲྭ། གྲྭ་པ་གི་དཔོན་རིགས་ཀྱི་སློབ་གྲྭ། གྲྭ་པ་གི་དཔོན་རིགས་ཀྱི་སློབ་གྲྭ་དེ་ཡོད་རེད་ལ། ད་ང་ཚོ་མི་རྒྱུད་དཀྱུས་མ་གི་བོད་མི་མང་དཀྱུས་མ་གི་སློབ་གྲྭ་ཡོད་མ་རེད། སེར་མོ་བ་ཡིན་པ་གང་ཞིག་ལ་སེར་མོ་བའི་དཔོན་རིགས་ཀྱི་སློབ་གྲྭ་ཁང་ཡོད་རེད་ལབ་རེད། ཚོགས་འདུ་ཆེན་པོ་བཅས་ཀྱི་ཚོགས་ཡུལ་དང་། ཚོགས་འདུ་ཆེན་པོ་ཚོགས་ས་གི་ཚོགས་ཁང་ཆེན་པོ་ཡོད་རེད་ལབ་རེད། གྲོང་ཁྱེར་ནས་མཐོ་ཚད་ཕུ་གྲུ་400་ཡོད་པའི་རྩེར་ཡིག་ཚང་གི་སྟེང་ངས་སྡོད་ས་ཁང་མིག་བཞི་ཡོད། གྲོང་ཁྱེར་ལྷ་ས་ནས་བརྩིས་པའི་གི་མཐོ་ཚད་བརྩིས་པ་ཡིན་ན་ཕུ་གྲུ་400། གྲོང་གསེབ་ལྷ་ས་ནས་བརྩིས་པ་ཡིན་ན་ཕོ་བྲང་པོ་ཏཱ་ལ་མཐོ་ཚད་ཕུ་གྲུ་400་ཡོད་པའི་གི་རྩེ་དེ་ལ་ཡིག་ཚང་ཡོད་རེད། བོད་གཞུང་གི་ཡིག་ཚང་གི་སྟེང་དེ་ལ་སྐྱབས་མགོན་རིན་པོ་ཆེ་གི་བཞུགས་ས་ཁང་པ་ཞིག་ཁང་པ་དེ་ལ་ཁང་མིག་བཞི་ཡོད་ལབ་རེད། རྒྱུན་དུ་སྡོད་ས་དེར་ཆེ་ཆུང་ཕུ་གྲུ་གྲུ་བཞི་25་ཙམ་ཡོད། ད་སྐྱབས་མགོན་རྒྱུན་དུ་བཞུགས་ས་དུས་རྟག་ཏུ་མང་ཤོས་བཞུགས་ས་དེ་གི་ཁང་པ་གི་ཆེ་ཆུང་དེ་ཕུ་གྲུ་གྲུ་བཞི་མ་སི་ཀོ་ཕིཊ་25་ཟེར་བ་ཙམ་ཡོད་ལབ་རེད། དེ་ཡི་རྩིག་པའི་ལོགས་སུ་སྐྱབས་མགོན་རིན་པོ་ཆེ་རྒྱུན་དུ་བཞུགས་ས་གི་དེ་ཕུག་གྲུ་འདུག་གྲུ་བཞི་མ་25་བྱས་པ་ཞིག་འདུག་ཨ། འོ་འདི་བཞི་བརྒྱ་ག་ས་འདི་གྲུ་བཞི་འདུག་ཨ། ཕུག་གྲུ་གྲུ་བཞི། སི་ཀོ་ཡར་ཕིཊ་25་བྱས་པ་འོ་དེ་ནང་ལ་དེ་ཡི་རྩིག་པའི་ལོགས་སུ་སྐུ་ཕྲེང་ལྔ་པའི་མཛད་པ་རྣམས། ཚོན་མདངས་ཅན་གྱི་རི་མོ་ཤིན་ཏུ་ཞིབ་པར་བྲིས་ཏེ། གོང་ས་སྐུ་ད་ལྟ་སྐྱབས་མགོན་རིན་པོ་ཆེ་གཏན་དུ་བཞུགས་ས་གི་ཁང་པ་གི་རྩིག་པའི་འགྲམ་ལ་གོང་ས་ལྔ་པ་ཆེན་པོ་གི་མཛད་རྣམ་མཛད་རྗེས་ལོ་རྒྱུས་འོ་རི་མོ་དེ་འདྲ་བྲིས་ཡོད་རེད་ལབ་རེད། རི་མོ་དེ་དཔེ་མི་སྲིད་ཀྱི་རི་མོ་ཤིན་ཏུ་ཞིབ་པར་བྲིས་ཏེ། གཟུགས་བརྙན་རྣམས་སུ་ད་རི་མོ་གི་གཟུགས་བརྙན་དེ་ཚོ་ད་རི་མོ་གི་གཟུགས་དེ་ཚོ་ཆེ་ཆུང་ཨིན་ཅི་1་རེ་ཙམ། ཨིན་ཅི་ཆེ་ཆུང་གཅིག་དང་ཨིན་ཅི་1་ཙམ་ཡོད་མ་རེད་དེ། གསལ་ཞིང་ཉམས་མཐོན་པོ་ཡོད་པས་དཔེ་མི་གསལ་པོ་ཞེ་པོ་ཡོད་རེད། ཅི་ཆེ་ཆུང་ཆུང་དེ་ཨིན་ཅི་1་མ་གཏོགས་ཡོད་མ་རེད། གསལ་པོ་ཞེ་པོ་ཡོད་རེད་ལ། ངེད་རང་དཔེ་ཆ་སོགས་བཀླགས་ཏེ་ཐང་ཆད་པའི་སྐབས་རྩིག་ལོགས་ཀྱི་རི་མོ་རྣམས་ལ་ཡང་ཡང་ཞིབ་ལྟ་བྱེད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་གཏན་དུ་བཞུགས་ས་གི་རྩིག་པའི་འགྲམ་དེ་ལ་གོང་ས་ལྔ་པ་ཆེན་པོའི་གི་ལོ་རྒྱུས་ཀྱི་རི་མོ་ཡོད་པ་བྱས། དེ་ལོ་རྒྱུས་དེ་རི་མོ་དེ་ལ་སྐྱབས་མགོན་རིན་པོ་ཆེ་དཔེ་ཆ་ཀློག་ནས་ཐང་ཆད་པའི་སྐབས་ལ་རི་མོ་དེ་ལ་གཟབ་གཟབ་བྱས་ནས་གཟིགས་ནས་ཞིབ་ལྟ་ཟེར་ན་དཔེ་གཟབ་གཟབ་བྱས་ནས་གཟིགས་ནས་བཞུགས་ཀྱི་ཡོད་ལབ་རེད། ད་པོ་ཏ་ལ་སྐོར་ད། པོ་ཏ་ལ་དེ་ཡིག་ཚང་དང་པོ་ཏ་ལ་ག་འདྲ་ཞིག་འདུག་པོ་ཏ་ལ་ཡི་བོད་གཞུང་གི་ཡིག་ཚང་དང་ལྷ་ཁང་35། སེར་མོ་བའི་སློབ་གྲྭ་འདུག་སྡོད་ས་སོགས་སྐྱབས་མགོན་རིན་པོ་ཆེ་བཞུགས་ས་བཅས་ཡིན་པ་མ་ཟད། མཛོད་ཆེན་པོ་ཞིག་ཀྱང་ཡིན། མཛོད་ཆེན་པོ་གང་ནི་བང་མཛོད། བང་མཛོད་ཟེར་མཛོད་ཟེར་ན་ཧ་གོ་ར། ང་ཚོ་ཅ་ལག་ཆེན་ཅ་ལག་དང་གར་བླུགས་ས་གི་མཛོད་ཟེར་མཛོད་ཟེར་གི་ར། འོ་དེ་སི་ཊོར་ཟེར་དེ་ར། སི་ཊོར་ཟེར་དེ་ར། འོ་དེ་རེད། དེ་ཡི་ནང་བྲིས་ཐང་དང་མཛོད་ཆེན་པོའི་ནང་ག་རེ་ཟེར་ལ་པོ་ཏ་ལ་ནང་ལ་བྲིས་ཐང་ཟེར་ནས་རིང་པོ་བྲིས་ཤིང་ཐང་ཀ་ང་ཚོ་ཐང་ཀ་འདུག་ད་ལྟ་ང་ཚོ་འདིའི་ནང་ལ་དགོན་པ་ཁག་མཇལ་ན་ཐང་ཀ་མང་པོ་མཇལ་ཡ་འདུག་སྐུ་ཐང་སྐུ་ཐང་འདུག་འོ་ཐང་ཀ་རིན་ཐང་བྲལ་བ་ཟེར་རིན་ཐང་རྒྱབ་ཐུབ་ཡ་མེད་མཁན། དཔེ་མེད་སྐུ་རིན་ཐང་སྐུ་ཐང་རྙིང་པ་ཞེ་པོ་དེ་འདྲའི་ལོ་ངོ་སྟོང་ཕྲག་མང་པོ་ཡོད་ཅིང་འདུག་སྟེ། ལོ་ངོ་བྲལ་བ་སྟོང་ཕྲག་མང་པོ་ཡོད་ཅིང་དེ་སྐུ་ག་སང་ཐང་ཀ་སྟོང་ཕྲག་མང་པོ་དེ་འདྲའི་རིན་ཐང་བྲལ་རིན་ཡིན་རྒྱག་ཐུབ་ཡ་མེད་མཁན། རིན་དང་བྲལ་བ་ཟེར་ན་དཔེ་མི་སྲིད་གོང་ཆེན་པོ་ཡོད་ཅིང་ལྷ་ཁང་འགའ་ཤས་ལོ་ངོ་སྟོང་ཕྲག་ལྷག་ཙམ་སོང་བ་ཡོད། ཐང་ཀ་དགོངས་དག་དགོངས་དག་ལྷ་ཁང་མ་ཐང་ཀ་ཐང་ཀ་ཟེར་ན་དེ་ང་མ་སོང་ད་ལྟ་འདི་སྐུ་ཐང་འགའ་ཤས་ལོ་ངོ་སྟོང་ཕྲག་སོང་བ་དེ་འདྲ་ཡོད་རེད། རྙིང་པ་དེ་འདྲ་ཡོད་རེད་ལབ་རེད། སྔར་ལོ་སྟོང་ཕྲག་ག་ས། སྔར་ལོ་སྟོང་ཕྲག་2་ཙམ་དུས་ལ་ས་བོད་ཀྱི་རྒྱལ་པོ་ཚོར་རྒྱ་ནག་དང་སོག་པོའི་གོང་མ་རྣམས་ཀྱིས་འབུལ་བ་ཕུལ་བའི་དངོས་རིགས་རྣམས་དང་ད་འདི་འདྲ་ཡོད་རེད། ད་ལོ་སྟོང་ཕྲག་2་ཙམ་སོང་བའི་སྔོན་ལ་བོད་ཀྱི་རྒྱལ་པོ་དཔེ་མི་ཤུགས་ཆེན་པོ་ཡོད་རེད། དེ་ཚོ་ལ་རྒྱ་ནག་གི་རྒྱལ་པོ་དང་སོག་པོའི་རྒྱལ་པོ་དེ་ཚོ་གིས་འབུལ་བ་ལག་རྟགས་འབུལ་བ་ཕུལ་བའི་དངོས་རིགས་རྙིང་པ་རྣམས་དང་། པོ་ཏ་ལའི་ག་ས་ཏཱ་ལའི་བླ་མ་གོང་མ་རྣམས་ཀྱི་སྐུ་ཆས། ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན། ད་སྐུ་ཕྲེང་ལྔ་པ་ནས་བྱས་ནས་ཡིན་གྱི་རེད། སྐུ་ཕྲེང་རིམ་བྱོན་གྱི་སྐུ་ཆས་ཟེར་ན་ང་ཚོ་ཞེ་ས་མ་བྱུང་ན་ཅ་ལག་བོད་ཀྱི་རྒྱལ་རབས་རིམ་པའི་གོ་མཚོན། བོད་ཀྱི་རྒྱལ་པོ་ད་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བྱས་ནས་གོ་མཚོན་ཟེར་ན་རྒྱལ་པོ་སྐབས་དང་འབྲེལ་ཡོད་རེད་བ། ག་ས་གོ་དེ་གྲི་དང་མེ་མདའ་དང་འོ་དེ་འདྲ་ལག་ཆ་རྙིང་པ་དེ་འདྲ། གོ་མཚོན་ཟེར་ན་གོ་ལག་ཆ་སོགས་ཡོད་པའི་གན་མཛོད་ཟེར། གན་མཛོད་ཟེར་ན་ག་རེ་ཟེར་བ་ཟེར་ལབ་ན་དངོས་རིགས་རྩ་ཆེན་པོ་བཞག་ས་གི་ད། དངོས་པོ་རྩ་ཆེན་པོ་བཞག་ས། དངོས་པོ་རྙིང་པ་རིན་ཐང་བྲལ་བའི་དངོས་པོ་རྩ་ཆེན་པོ་བཞག་ས་གི་འོ་དེ་ལ་ག་རེ་ཟེར་བ་ཡིན་ན་གན་མཛོད་ཟེར་བ། གན་མཛོད། ད་ཕར་ན་པོ་ཏ་ལ་ནང་འདུག་ཨ། ལོ་ངོ་སྟོང་ཕྲག་མང་པོ་སོང་བ་གི་སྐུ་ཐང་དེ་འདྲ་འདུག་ཨ། འོ་དེ་མདོར་བསྡུ་བ་ན་ཅ་ལག་དཔེ་མི་སྲིད་ཀྱི་དངོས་རྫས་རྩ་ཆེན་པོ། ཅ་ལག་རྩ་ཆེན་པོ་ཞིག་ད་ངས་དངོས་ཅ་ལག་དཔེ་མི་སྲིད་རིན་ཐང་བྲལ་བ་རྩ་ཆེན་པོ་བཞག་ས་གི་ཁང་པ་དེ་གན་མཛོད། ག་ན་གན་མཛོད། མོ་ཛ་ན་མཛོད་དང་མཛོད་མ་དང་གན་མཛོད། དངོས་པོ་རྩ་ཆེན་པོ་བཞག་ས་གི་ཁང་པ་དེ་ལ་གན་མཛོད་ཟེར་བ་རེད། གན་མཛོད་དེ་གན་མཛོད་ཀྱང་ཡིན། དཔེ་མཛོད་ཁང་རྣམས་ཀྱི་ནང་དུ་ད་དཔེ་མཛོད་ཁང་དེ་འདྲ་ཡོད་རེད། ནང་དུ་བོད་ཀྱི་ཆོས་དང་ཤེས་རིག་ལོ་རྒྱུས་དཔེ་ཆ་པོད་སྟོང་ཕྲག་7་ཙམ་ཡོད་ས། དཔེ་མཛོད་ཁང་གི་ནང་ལ་ག་རེ་ཟེར་ལབ་པ་ཡིན་ན་བོད་ཀྱི་ཆོས་དང་ཤེས་རིག་ལོ་རྒྱུས་ཀྱི་དཔེ་ཆ་པོད་ཟེར་ན་དཔེ་ཆ་རེད། པོད་ལྔ་གཞུང་ཆེན་བཀའ་པོད་ལྔ་ཟེར་བའི་ཁང་ལ་ཡོད། སྟོང་ཕྲག་7་ཙམ་ཡོད་ས། སྟོང་ཕྲག་7་དེ་འདྲ་ཡོད་རེད། ཧང་དོ། པོད་འགའ་ཤས་ལ་པོའིན་རྒྱ་མཚོ་ཙམ་གྱི་ལྗིད་ཚད་ཡོད། པོན་གྱི་དཔེ་ཆ་ཁ་ཤས་ལ་ལྗིད་ཁོག་དེ་པོན་80་ཙམ་གྱི་ལྗིད་ཚད་ཡོད་རེད་ལབ་རེད། ད་ཁ་ཤས་དཔེ་ཆ་ཁ་ཤས་གང་འདུག་ད། རྒྱ་གར་ནས་ལོ་ངོ་སྟོང་ཕྲག་གོང་ཁུར་ཡོང་བའི་ཤིང་གི་ལོ་མའི་སྟེང་བྲིས་པའི་དཔེ་ཆ་ཡང་མང་པོ་ཡོད། བོད་ནས་རྒྱ་གར་ནས་བོད་ལ་ཁྱེར་ཡོང་ཤིང་གི་ལོ་མའི་སྒང་ལ་བྲིས་བཞག་གི་དཔེ་ཆ་ཧ་ཅང་མང་པོ་ཡོད་རེད། དཔེ་ར་བ་ད་ཤིང་གི་ལོ་མའི་སྒང་ལ་བྲིས་བཞག་གི་དཔེ་ཆ་དེ་ཧ་ཅང་འདུག་སྟེ། རྒྱ་གར་ནས་ལོ་སྟོང་ཕྲག་གོང་ཁུར་ཡོང་བའི་ཁྱེར་ཡོང་བའི་ཤིང་གི་ལོ་མའི་སྟེང་བྲིས་པའི་དཔེ་ཆ་ཡང་མང་པོ་ཡོད། པོད་སྟོང་ཕྲག་2་ཙམ་ནི་རིན་ཆེན་སྣ་བདུན་གྱིས་བྲིས་པ་ཡིན། པོད་སྟོང་ཕྲག་2་ཙམ་ཅིག་གསེར་དང་གཡུ་དང་བྱུ་རུ་དང་མུ་ཏིག་དང་འོ་དེ་རིན་ཆེན་སྣ་བདུན་གསེར། དངུལ། གཡུ། བྱུ་རུ། མུ་ཏིག་སོགས་དེ་བྲིས་བཞག་གི་དེ་འདྲའི་དཔེ་ཆ་དེ་འདྲ་མང་པོ་ཡོད་རེད་ལབ་རེད། ད་དོན་དག་གཉིས་པ་ཟེར་ཡ། པོ་ཏ་ལའི་འོག་ཏུ་གཞུང་གི་ག་ས་པོ་ཏ་ལའི་འོག་ཏུ་གཞུང་ནས་ དགོན་པ་ཁག་དང་ཟེར། པོ་ཏ་ལ་འོག་དེ་ལ། པོ་ཏ་ལ་དེ་ཐོག་འོག་དེ་ལ་པོ་ཏ་ལ་འོག་ལ་ག་རེ་ཡོད་ཟེར་ལབ་པ་ཡིན་ན་དགོན་པ་ཁག་དང་དམག་མི། དགོན་པ་ཁག་ཡོད་ར། སེ་ར་འབྲས་སྤུངས་དགའ་ལྡན་དང་དགོན་པ་མང་པོ་ཡོད་ར། དེ་ནས་བོད་ཀྱི་དམག་མི་ཡོད་ར། བོད་གཞུང་གི་ལས་བྱེད་ཡོད་ར། ལས་བྱེད་སོགས་ལ་སྤྲོད་བྱེད་ཟེར་སྤྲད་ཡག་གི་ག་རེ་ཡོད་རེད། ཇ། མར། སྣུམ་རིགས་སོགས་ཀྱིས་གང་བའི་མཛོད་མང་པོ་ཡོད། པོ་ཏ་ལའི་འོག་དེ་ལ་ག་རེ་ཟེར་ལབ་ཡིན་ན་དགོན་པ་ཁག་དང་དམག་མི་ཁག་དང་བོད་གཞུང་གི་ལས་བྱེད་སོགས་ལ་སྤྲད་ཡག་གི་ཆེད་དུ་ཇ་དང་མར་དང་སྣུམ་རིགས། སྣམ་བུ་རིགས་ཟེར་དུག་ལོག་བཟོ་ཡག་གི། དུག་ལོག་བཟོ་ཡག་གི་ད་སྣམ་བུ་གཡག་དང་ག་ཟེར་ལུག་དང་ལུག་གི་སྤུ་ལ་བཟོ་མཁན་དེ་ཚོ་ལ་སྣམ་བུ་ཟེར་བ་རེད། སྣུམ་རིགས་སོགས་ཀྱིས་གང་བའི་མཛོད་མང་པོ་ཡོད་ཟེར་བ་དེ། ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་ལྗགས་རྩོམ་གནང་བ་ག་ཟེར་བ་ད། ད་ཆ་པོ་ཏ་ལའི་ནང་ཡོད་པའི་བང་མཛོད་དེ་ཚོ་དེང་སྐབས་ག་འདྲ་བྱས་ཡོད་པ་ཡོད་དམ་ངས་བརྗོད་ཤེས་ཀྱི་མི་འདུག་སྐུ་སྐྱབས་མགོན་རིན་པོ་ཆེ་འདི་ལྗགས་རྩོམ་གནང་ཡག་དེ་1960 61 རང་གནང་ཡོད། ལྗགས་རྩོམ་གནང་ཡོད་ཀྱི་རེད། ཅེས་ག་རེ་གསུངས་སོང་ལབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་འདི་ལྗགས་རྩོམ་གནང་ཡག་དེ་བཙན་བྱོལ་ལ་ཕེབས་ནས་ལྗགས་རྩོམ་གནང་རེད་བ། ད་ལྟ་པོ་ཏ་ལའི་ནང་གི་བང་མཛོད་ཆེན་པོ་དེ་ག་འདྲ་བྱས་ཡོད་མེད་སྐྱབས་མགོན་རིན་པོ་ཆེ་གསུང་ཁག་པོ་རེད་བ། རྒྱ་མི་ལ་ཚར་རེད་བ། ཚང་མ་མང་ཆེ་རྐུན་མ་བརྒྱབ་ཚར་རེད་བ། འདི་ད་ཆ་པོ་ཏ་ལའི་ནང་ཡོད་པའི་བང་མཛོད་དེ་ཚོ་ཅ་ལག་འདྲ་མིན་རིན་ཐང་བྲལ་བ་དེ་འདྲ་ཡོད་རེད་བ། ག་འདྲ་བྱས་ཡོད་དམ་ངས་བརྗོད་ཤེས་ཀྱི་མི་འདུག་སྐྱབས་མགོན་གསུང་ཐུབ་མི་འདུག་ལབ་རེད། པོ་ཏ་ལའི་ཤར་རྒྱུད་དུ་ཁྲིམས་འགལ་བྱས་པའི་བཙོན་པ་རིམ་པ་མཐོ་ཁག་འཇུག་སའི་བཙོན་ཁང་ཡོད་པ་འདུག་པོ་ཏ་ལའི་གི་ཤར་རྒྱུད་ལ་བོད་ནང་ལ་ད་ཁྲིམས་འགལ་བྱེད་མཁན་མི་དེ་འདྲ་ཡོད་རེད། དེ་འདྲའི་གི་བཙོན་པ་བཅུག་ས་གི་བཙོན་ཁང་ཡང་ཡོད་རེད་ལབ་རེད། དཔེར་ན་ག་སམ། ཡོད་ས། མདོ་དེ་པོ་ཏ་ལའི་ཤར་རྒྱུད་དུ་ཁྲིམས་འགལ་བྱས་པའི་བཙོན་པ་རིམ་པ་ཚོ་འཇུག་སའི་བཙོན་ཁང་ཡོད་པ། དཔེར་ན་ས། ལོན་ཌོན་གྱི་ཊ་ཝར་འདྲ་བོ་ཡོད་ས། ད་ཕོ་བྲང་པོ་ཏ་ལ་དེ་ལོན་ཌོན་གྱི་ཊ་ཝར་འདྲ་བོ། ལོན་ཌོན་ཊ་ཝར་ཟེར་དུས་དཔེ་མི་སྲིད་ཀྱི་མཐོན་པོ་ཞེ་པོ་ཅིག་ར། དེ་འདྲ་བོ་ཡོད་རེད། དཔེ་མི་སྲིད་ཀྱི་གཟི་བརྗིད་ཆེན་པོ་ཡོད་རེད་ཟེར་བ་ད། ཕྱོགས་བཞི་ལ་སྲུང་སྐྱོབ་ཀྱི་ཆེད་དུ་སྐོར་བྱ་བའི་དམག་མི་དང་དོ། ཕོ་བྲང་པོ་ཏ་ལའི་ཕྱོགས་བཞི་ལ་སྲུང་སྐྱོབ་བྱེད་མཁན་གྱི་ཆེད་དུ་ང་ཚོ་མ་སྐོར་བྱ་བ་ཟེར་ན་པུ་ལུ་སི་དང་པུ་ལུ་སི་དམག་མི་པུ་ལུ་སི་བསྡད་ས་གི་དམག་མི་ཚོ་སྡོད་ས་ཡོད་ཟེར་ལབ་རེད། ཁང་པ་ཡངས་ཤིང་རྒྱ་ཆེ་བ་དེ་འདྲ་ཞིག་གི་ནང་དུ་ངས་སློབ་སྦྱོང་དང་དོ། ཁང་པ་ཧ་ཅང་རྒྱ་ཆེ་ཞིང་དེ་འདྲ་ཅིག་གི་ནང་དུ་སྐྱབས་མགོན་རིན་པོ་ཆེས་སློབ་སྦྱོང་གནང་བ་དང་ལབ་རེད། ཕྲུ་གུ་སྐབས་རྩེད་མོ་སོགས་ཀྱང་བྱས་པ་ཡིན། ད་རྩེད་མོ་རྩེ་ས་སློབ་སྦྱོང་བྱེད་ས་ཚང་མ་ཕོ་བྲང་པོ་ཏ་ལ་ནང་ལ་ཡིན་གསུངས་རེད། ང་འཕྲུལ་འཁོར་རེད་ད་ཟེར་ཨ་འདི། ང་འཕྲུལ་འཁོར་རིགས་ལ་དགའ་པོ་ཡོད་ཀྱང་དེ་ཚོའི་གནས་ཚུལ་བརྗོད་མཁན་མེད་ཟེར་ལ། སྐྱབས་མགོན་རིན་པོ་ཆེ་འཕྲུལ་འཁོར་ལ་ད་མོ་ཊའི་རིགས་ལ་སོགས་པ་དང་འཕྲུལ་འཁོར་ལ་དཔེ་མི་སྲིད་མཉེས་པོ་ཡོད་དེ་དགའ་པོ་ཡོད་དེ། ཡིན་ན་ཡང་འཕྲུལ་འཁོར་དེ་ཚོའི་སྐོར་ལ་སྐྱབས་མགོན་རིན་པོ་ཆེ་ལ་སློབ་སྟོན་གནང་མཁན་མེད་ཟེར་ལབ་རེད། མདོ་དབུས་སྐྱབས་མགོན་རིན་པོ་ཆེ་ལ་ཟེར་ལམ་སྟོན་གནང་མཁན་སུ་ཡང་མེད་ལབ་རེད། ང་ཆུང་ཆུང་སྐབས་འཕྲུལ་ཆས་ལ་དགའ་པོ་ཡོད་པ་ཤེས་མཁན་གྱི་མི་ཚོ་རྩེད་ཆས་གནམ་གྲུ་དང་མོ་ཊ། གྲུ་གཟིངས་སོགས་འབུལ་བསྐུར་ཡོང་འབུལ་ག་ས། སོགས་འབུལ་བསྐུར་ཡོང་གི་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ཆུང་ཆུང་སྐབས་ནས་འཕྲུལ་འཁོར་ལ་དགའ་བོ་མཉེས་པོ་ཡོད་མཁན་ཤེས་མཁན་དེ་ཚོ་གིས་ཕྱི་རྒྱལ་ལ་ཡོད་མི་དེ་ཚོས་སྐྱབས་མགོན་རིན་པོ་ཆེ་ལ་རྩེད་མོ་རྩེ་ཡག་གི་གནམ་གྲུ་དང་མོ་ཊ་དང་གྲུ་གཟིངས་དེ་ཚོ་བསྐུར་ཡོང་གི་ཡོད་ལ། ཡིན་ན་ང་ཚོ་སྤུ་གནང་གི་ཡོད་མ་རེད་ད་འདི། འོན་ཀྱང་དེ་ཚོ་རྒྱུན་རིང་པོ་རྩེད་མོ་རྩེ་བ་ཁོ་ནའི་འདོད་པ་མ་ཁེངས་པར། རྩེད་ཆས་དེ་ཚོ་བཤིག་སྟེ་ཇི་ལྟར་བཟོས་ཡོད་མེད་རྟོག་ཞིབ་བྱས་ཏེ་ཕལ་ཆེར་སླར་ཡང་སྔར་བཞིན་སྒྲིག་ཐུབ་པ་ཡོང་གི་འདུག་ད་རེད་བ། ང་ཚོ་སློབ་ཕྲུག་ང་ཚོ་མི་ཡིན་པ་ཡིན་ན་དེ་འདྲའི་བསམ་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་གིས་རྩེད་མོ་དེ་རྩེད་ཆས་དེ་ཚོ་ལ་རྩེད་མོ་རྩེ་ནས་འདོད་པ་མ་ཁེངས་པ་བྱས་ནས་རྩེད་མོ་དེ་ནི་བཤིག་སྒྲིག་བྱས་ནས་བཤིག་ནས་ག་འདྲས་བཟོས་ཡོད་མེད་བརྟག་ཞིབ་བྱས་པའི་རྗེས་ལ་ཚང་མ་བཤིག་ཚང་མ་བཤིག་ནས་ཡང་བསྐྱར་བསྒྲིགས་ནས་སྔར་བཞིན་འགྲོ་ཐུབ་པ་དེ་འདྲ་ཡང་བཟོ་ཐུབ་པ་དེ་འདྲ་བྱུང་སོང་ལབ་རེད། སྐབས་རེ་སྐབས་སྐབས་ལ་རེ་ཟུང་ཆུད་ཟོས་སུ་ཡང་འགྲོ་བཞིན་འདུག་སྐབས་རེ་སྐབས་རེ་ཟུང་དུ་འཕྲོ་བརླག་འགྲོ་གི་འདུག་ལབ་རེད། ཕྱོགས་མཚུངས་མེ་ག་ས་མེ་ཀ་ནོ་ཞེས་པའི་རྩེད་ཆས་ཆ་ཚང་ཞིག་ཡོད། སྐྱབས་མགོན་རིན་པོ་ཆེ་ལ་མེ་ཀ་ནོ་ཟེར་གྱི་རྩེད་ཆས་རྣམ་གྲངས་འདྲ་མིན་པ་ཟེར་བ་རྩེད་ཆས་ཤིག་ཡོད་དེ་ཟེར། དེ་ནི་དངོས་གནས་མིག་གིས་མ་མཐོང་གོང་གི་རི་ལི་དང་མོ་ཊ་སོགས་བཟོ་ཡི་ཡོད། དཔེར་བ་ད་མེ་ཀ་ནོ་ཟེར་གྱི་རྩེད་ཆས་ཆ་ཚང་ཡོད་པའི་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་མིག་མཐོང་མ་མྱོང་བའི་རི་ལི་དང་མོ་ཊ་སོགས་བཟོ་གི་ཡོད་ལབ། ད་རྩེད་དེ་དེ་ལ་བརྟེན་ནས་བཟོ་ཐམས་ཅད་མཁྱེན་པ་རེད་བ། རྗེས་སུ་གློག་བརྙན་སྟོན་བྱེད་རྙིང་པ་ལག་པས་བེད་སྤྱོད་བྱེད་རྒྱུ་ཞིག་ལག་འབྱོར་བྱུང་བ་དེ་བཤིག་སྐབས་སུ་དེའི་ནང་གློག་གི་ལས་ཀའི་གནས་ཚུལ་རྙེད་པ་དེ་ནི་གློག་ཤུགས་གནས་ཐོག་མ་ཤེས་བྱུང་ཟེར། དེ་ཀྱང་གློག་བརྙན་བསྟན་ཡག་ང་ཚོའི་ཇེ་ནེ་ཊར་འདུག་ལག་པ་བསྐོར་ཡག་དེ་འདུག་ལག་པ་བསྐོར་ནས་གློག་འབར་ཡག་དེ་འདུག་འོ་དེ་ཇེ་ནེ་ཊར་ཆུང་ཆུང་དེ་འདུག་འོ་དེ་འདྲས་ཅིག་ཡོད་པ་ནས་འབྱོར་བྱུང་བ་དེའི་ནང་ལ་གློག་གི་གནས་ཚུལ་ག་འདྲས་ཡོད་མེད་སྐྱབས་མགོན་རིན་པོ་ཆེ་གིས་བརྟག་དཔྱད་བྱས་ནས་ཚང་མ་ཞིག་ཏར་ཁུལ་དེ་ཚོ་ཚུར་བཏོན་ཕར་ལ་བཤིག་བྱེད་དུས་གང་བྱས་གློག་གི་འགྲོ་སྟངས་གང་ཡིན་པ་དེ་སྐབས་དེ་ནས་མཁྱེན་བྱུང་ལབ་རེད། དེ་ལ་གློག་སྐུད་སོགས་མང་པོ་ཡོད་པར་ཉམས་ཞིབ་བྱས་ཏེ་གནད་རྣམས་མ་ཤེས་པར་གཅིག་པུ་མགོ་འཁོར་ཏེ་ མགོ་འཁོར་ཏེ་སྡོད་ཀྱི་ཡོད་ཟེར། ད་གློག་རྟ་མང་པོ་ཡོད་པ་ལ་བརྟེན་ནས་གློག་སྐུད་ཚང་མ་ཚུར་བཏོན། ཡང་གློག་སྐུད་ཚང་མ་བསྒྲིགས་ནས་ཕ་ག་ས་འདི་བསྒྲིགས་ནས་བཟོ་མ་ཤེས་བར་དུ་སྐྱབས་མགོན་རིན་པོ་མགོ་འཁོར་ནས་དཔེ་མི་སྲིད་ཀྱི་དུས་ཚོད་མང་པོ་འགོར་འགྲོ་གི་འདུག་ལབ་རེད། ད་ཅིག་ག་གནང་རེད་ད་འདི། དེ་བྱས་ཁུ་བོས་ཁོང་རང་གི་ཁུ་བོའི་ལག་འདོགས་ཟེར་ལག་པ་དང་ཆུ་ཚོད། ལག་འདོགས་ཆུ་ཚོད་ཅིག་བཤིག་སྒྲིག་བྱེད་ཐུབ་པ་བྱུང་རེད་བ། ལག་འདོགས་ཆུ་ཚོད་ཅིག་ཚང་མ་བཤིག་ཚང་མ་ཆ་ཚང་བཤིག་ཆ་ཚང་བཤིག་ནས་ཡང་བསྐྱར་བསྒྲིགས་ནས་སྔར་བཞིན་འགྲོ་ཐུབ་པ་དེ་འདྲ་བྱུང་སོང་གསུངས་ཏེ། ཁུ་བོའི་ལག་འདོགས་ཆུ་ཚོད་ཅིག་བཤིག་སྒྲིག་བྱེད་ཐུབ་པ་བྱུང་། ཆུ་ཚོད་དེའི་སྣེ་ཚང་མ་བཤིག་ནས་གང་འདྲ་བཟོ་མིན་ལྟ་ཞིབ་བྱས་ཏེ་སླར་བསྒྲིགས་པ་དེ་ད་དུང་སྐྱོན་མེད་པར་འགྲོ་བཞིན་འདུག་ཟེར། ལག་པ་བཏགས་ཡ་ཆུ་ཚོད་ཅིག་ཚང་མ་ཁ་ཕྱེ་ཁ་ཕྱེ་ནས་ཚང་མ་བཤིག་ཚང་མ་བཤིག་ནས་ཡང་བསྐྱར་བསྒྲིགས་ནས་བསྒྲིགས་པའི་སྐབས་ལ་སྔར་ནང་བཞིན་ཆུ་ཚོད་དེ་སྐྱོན་མ་ཤོར་བ་བྱས་ནས་འགྲོ་ཐུབ་པ་དེ་འདྲའི་སྐྱབས་མགོན་རིན་པོ་ཆེ་དེ་འདྲའི་བྱུང་སོང་ལབ་རེད། བྱས་ཙང་ད་འདི་བར་དུ་ང་ཚོ་ཕོ་བྲང་པོ་ཏཱ་ལའི་སྐོར་ལ། ཕོ་བྲང་པོ་ཏཱ་ལའི་སྐོར་ལ་ཁ་སང་སྒང་ནས་བྱས་ནས་སླད་མ་འོངས་པ་ཁྱེད་རང་ཚོས་ཕོ་བྲང་པོ་ཏཱ་ལའི་སྐོར་བཤད་ཤོག་ལབ་པ་ཡིན་ན་གང་ཅི་མ་ཀློག་པ་བྱེད་ཐེངས་ནང་མདོར་བསྡུས་བཤད་དགོས་རེད་ད། བྱས་བྱས་ང་འཛིན་ལས་ནང་ལ་ད་ག་རང་དེའི་ནང་དྲི་བ་བཏང་འདུག་གང་ལ་དེ་རིང་འཛིན་ལས་དེ་ནང་ལས་དེ་ཕར་དྲི་བ་བཏང་ནས་འཛིན་ལས་ནང་གཅིག་བྱས་ན་དྲི་བ་བཏང་ཡིན། ངེས་པར་དུ་གང་ཅི་ཁྱེད་རང་ཚོ་ཡག་པོ་གསན་ནས་ཡག་པོ་གསན་དེ་ནང་མགོ་ཚོས་གནང་རོགས་གནང་། དེ་རིང་ཞེ་དྲག་མ་བྱུང་བ་ནས་ཕོ་བྲང་པོ་ཏཱ་ལ་དེ་འདི་འདྲ་ཞིག་རེད་འདུག་སྙམ་པའི་གི་འོ་དེ་འདྲ་ཅིག་ངེས་པར་དུ་སེམས་ལ་འཇགས་ཡོད་པ་གནང་རོགས་གནང་ཞུ་གི་ཡིན། དེ་ཚང་མ་ལ་གོང་དུ་ཞུས་པ་ནང་བཞིན་ག་དུས་ཡིན་པ་ཡིན་ནའི་མཛད་རྣམ་དེ་གལ་ཆེན་པོ་ཞེ་པོ་བརྩི་རོགས་གནང་། སྐྱབས་མགོན་རིན་པོ་ཆེ་ལ་ང་རང་ཚོ་ལ་སྐྱབས་མགོན་རིན་པོ་ཆེ་རྩ་ཆེ་སུ་གཅིག་ཡོད་མ་རེད། འདི་ཕྱི་གཉིས་སྐྱབས་གནས་རེད། དེའི་གི་མཛད་རྣམ་ཀློག་ཡ་ཆོག་སྔོན་ཚེ་དགའ་སྤྲོ་ངང་ནང་ཀློག་ཡ་རེད་བ། དེའི་མ་ལ་ཁ་ཤས་སློབ་ཕྲུག་ཁ་ཤས་ཀྱི་ཕར་མཛད་རྣམ་ཁ་ཕྱེ་རོགས་ལབ་པ་ཡིན་ན་ཡང་ཁ་མ་ཕྱེ་བ་དེ་འདྲ་ཡོང་གི་འདུག་དེ་ཏག་ཏག་བསྡད་ཀྱི་མ་རེད། བྱས་ཙང་ངས་ཚང་མ་ལ་ག་རེ་འདུག་ཞུ་ལབ་པ་ཡིན་ན། བྱུང་ན་མཛད་རྣམ་དེ་ངེས་པར་དུ་ཀློག་རོགས་གནང་། མ་ཀློག་པ་ཡིན་པ་ཡིན་ན་ད་དཔེར་ན་ཆ་བཞག་པ་ན་ཁ་སང་མ་ཉན་མ་ཀློག་ན་ཉན་གི་མ་ཀློག་ན་ཤེས་གི་མ་རེད་བ། ཤེས་གི་མེད་པ་ཡིན་ན་ཚུར་དྲིས་དགོས་རེད། ཚུར་མ་དྲིས་པ་ན་ཧ་གོ་མ་རེད་བ། དཔེར་ན་ཁ་སང་ང་རིག་གནས་ཆུང་བ་ན་མངོན་བརྗོད་ཟེར་དང་དེ་ཁ་སང་གི་དེ་གི་ཡིག་ཚད་ནང་བཏང་འདུག་མངོན་བརྗོད། མངོན་བརྗོད་ངས་ག་རེ་ལབ་སོང་། མངོན་བརྗོད་ཟེར་ན་མིང་མང་པོ་བཤད་ཆེད་དུ་རེད་ད། དཔེར་ན་ང་ཚོ་ཟླ་བ་ལ་ནམ་མཁའི་ཟླ་བ་ཟེར་གི་ཡོད་ཟེར་ན་རི་བོང་འཛིན་པ་ཟེར་ཡ་དང་རྒྱུ་སྐར་ཕྲེང་བ་ཅན་མངོན་བརྗོད་ཟེར་གི་རེད་ད། སྡེབ་སྦྱོར་ཟེར་ཏེ་ཚིགས་བཅད་རྩོམ་ཚུལ་ཟེར་གི་རེད་ད། སྒྲ་རིག་པ་ཟེར་བ་དང་སུམ་ཅུ་པ་རྟགས་འཇུག་སྐོར་ཟེར་གི་རེད་ད་ལབ་ཡིན་པ། འོ་དེ་ནང་བཞིན་ཁྱེད་ཉན་མི་འདུག་བ། བྱས་ཙང་ངས་ག་རེ་ཞུ་ཟེར་ལབ་པ་ཡིན་ན་ངེས་པར་དུ་ཉན་རོགས་གནང་ཞུ་གི་ཡིན། དེ་ཚང་མ་ལ་འཚམས་འདྲི་ཡོད།